ཨོ་བདེ་གི་དེ་ར་ཚོ་པ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་ཏུན་ཧོང་ཟེར་ས་དེ་ལ་བཙལ་ལ་ཡོད། ག་མེད། དེ་རེད། ད་ང་དུས་ཚོད་དེ་ཟིན་འདུག་ང་། འདི་ནང་ང་ཁ་སང་ང་དེ་糖尿病གི་སྐོར་སྐད་ཆ་དྲི་བསྡད་ཀྱི་རེད་འདུག་ད། དགེ་ལ་ཕར་ལན་བརྗོད་བསྡད་པས་འདི་གི་དྲི་ར་ཚོ་པ་ཚང་མ་ནང་ཕར་ཅིག་བཤད་རོགས་གནང་། 糖尿病འདི་ནང་ན་མཁན་མང་པོ་ཡོད་སྲིད་ཀྱི་རེད། གཅིག་གཉིས་ཀྱི་ནང་ན་ག་འདྲ་ཅིག་གི་དེའི་སྐོར་ལ་ཅིག་ཤེས་ཟིན་ན་ཕན་ཅིག་ཐོགས་འགྲོ་ས་རེད། བྱས་ཙང་ད་ལྟ་糖尿病ཟེར་ཡ་ནི་ན་རྒྱུ་ན་མཁན་དཔེ་མང་པོ་རེད། དེ་ནས་ད་ལྟ་ཟླ་མདོ་ཆུ་རྡོ་བའི་ནང་འདི་ལ་ཀྲུང་ཡ་དང་བོད་སྨན་གཉིས་ཀ་གིས་ཕན་མ་ཐོགས་པ་ཅིག་ན་ཚ་དེ་འདྲ་ཅིག་ཡིན་གཅིག་མིན་གཉིས་འདི་ཕྱི་རྒྱལ་གྱི་སྨན་ཟ་ལ་མ་གཏོགས་ལས་ཕན་ལ་མ་རེད། ཡིན་ནའི་ཕྱི་རྒྱལ་སྨན་གྱི་མཐའ་གཅིག་ཏུ་དྲག་བཞེས་ལ་མ་དེ་ཤི་མ་སོང་པ་སྨན་གྱི་ས། བུ་རམ་དེ་ཚན་འཛིན་བྱེད་ཐུབ་ཀྱི་ལ། འདི་ནང་འདི་ལས་ད་དབྱིན་ཇི་གི་ཟེར་དུས་diabetes ཟེར་གྱི་ཡོད་རེད། རྒྱ་གི་糖尿病། ང་ཚོ་བོད་ཀྱི་ནང་ལ་ད་སྤྱི་ལོ་1985ལོ་ལ་མ་གཏོགས་པ་ན་ཚ་འདི་ཧ་གོ་ལ་མ་སྔོན་མ་ཡོད་ཡོད་ལ་མ་རེད། ཤེས་ཤེས་ལ་མ་རེད། དེ་ནས་དེ་དུས་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ནང་ད་རེས་ཐོ་རེ་ཚུར་ཡོང་དུས་ཀརྨ་པ་དེ་ཅི་ལ་གི་ན་ཚ་གི་ད་ཤི་སོང་གི་རེད་འདས་སོང་གི་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་ཨེ་ལ་བསྡད་བསྡད་ཀྱི་ཡོད་འདུག་དེ་དུས་ང་ཚོ་ཅི་ལ་གི་ན་ཚ་ཟེར་གཅིན་པ་མངར་འགྱུར་གི་ན་ཚ་འདྲ་ཟེར་བསྡད་ཀྱི། ད་དེང་སང་ནས་ཡང་ང་ཚོ་མན་ངག་རྒྱུད་ཀྱི་གཅིན་སྙི་དང་གཅིག་བར་ཟེར་ད་དེ། ཀྲུང་ཡིག་གི་གནའ་སྔ་མོ་ནས་ང་ཚོ་ཀྲུང་ཡིག་ནང་ཡོད་ས་རེད་ཟེར་བོད་སྨན་གི་ཡོད་ས་ལ་ཧམ་པ་བཤད་ཟེར་མང་པོ་དེ་འདྲ་འདི། ཕྱི་རྒྱལ་གྱི་ཤེས་ཡོན་ཟེར་གི་ན་ཚ་གསར་པ་རེད། དེ་ནས་སྔ་མ་ཕྱི་ལོ་1923ལོ་ཡིན་ན་ཕྱི་རྒྱལ་གྱི་ཨིན་སུ་ལིན་ཟེར་སྨན་དེ་མ་བཏོན་གོང་འདི་གི་ན་ཚ་འདི་ན་ཚ་དུས་ད། དེང་སང་གི་ཨེ་ཙི་པི་ལན་དྲག་ཚར་གྱི་ལོ་ལྔ་དྲུག་མ་གཏོགས་བསྡད་ལ་མ་རེད་ཤི་འགྲོ་ལ་རེད། བྱས་ཙང་དེ་གི་སྨན་དེ་མ་བསྟེན་པའི་གོང་དུ་བ་ལས་དཔེ་མ་སྲིད་པ་ནད་ཚབས་ཆེན་ཆགས་བསྡད་ཡོད་རེད། ནད་འདི་ལ་ཕན་ས་གི་སྨན་རྒྱ་གི་ཡིད་དུ་སུ་ཟེར་དེ་འདི་དང་པོ་ཐོན་ཡ་དེ་1922ལོ་ལ་ཐོན། 23 24གི་ལོ་ལ་ཨ་ནི་ནོ་བེལ་སྨན་གྱི་གསོ་རིག་བྱ་དགའ་ཐོབ་ནས་ད་འཛམ་བུ་གླིང་གི་སྟེང་ལ་དེ་ནི་糖尿病ནད་ཅིག་ཡ་ད་དང་པོ་དེ་དུ་བྱུང་བ་རེད། ང་ཚོ་དེ་སྔ་ལ་ཅིག་ཐོབ་ཀྱི་ཡོད་མ་རེད། ན་ཚ་དུས་ལོ་ཁ་ཤས་རེ་བསྡད་ཤི་འགྲོ་གི་ཡོད་རེད། ད་འདི་དེའི་གི་སྨན་དེ་ཡིད་དུ་སུ་སེམས་དེ་བརྗེད་ཚར་དུས་གཟབ་གཟབ་བྱས་ཁྲག་གི་ནང་ལ་མངར་ཆ་དེ་ཚོད་འཛིན་བྱས་མང་པོ་ཕར་མ་ཤོར་བ་ཡིན་ན་དེ་ནས་དེ་འདྲ་ནད་སྡུག་པོ་ཅིག་རེད་མི་འདུག་ང་རང་ཡིན་ན་94ལོ་ལ་ཧ་གོ་ཡོང་པ་རེད། ད་ཅིག་དུས་ལོ་ཕལ་ཆེར་26དེ་ཅིག་ཆགས་ཚར་ལེ་རེད། དེ་འདི་གི་ན་ཚ་འདི་ན་ལས་ད་ལྟ་གནོད་པ་ག་གེ་མི་འདུག་གཙོ་བོ་དེ་ངས་ཟ་ཡ་དེ་ཕྱི་རྒྱལ་གྱི་སྨན་ཟ། ཕྱི་རྒྱལ་གྱི་སྨན་ཁ་བརྗེད་དེ་ཞིག་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་དེང་སང་糖尿病ན་ཚ་མང་པོ་ཅིག་གིས་ཀྲུང་ཡིག་གི་སྨན་ཟ་འདྲ་བོད་སྨན་ཟ་འདྲ་ཅིག་གཟུགས་པོ་འཕྲོ་བརླག་གཏོང་། ཨ་ནི་འཕྲོ་བརླག་གཏོང་ཚར་རེད། དེ་ནི་ཡར་གསོ་གི་ན་གསོ་ཡ་མེད་པ་ཆགས་འགྲོ་གི་འདུག་ཨ་ནི་ཡི་གེ་ཞིག་གཏོང་བ་ཡིན་འདི་ལ་ཡི་གེ་མི་ནོར་དེ་ལྟ་བདེ་པོ་བྱས་པ་ཡོད། ད་མདོར་བསྡུས་པ་ཡིན་ན་འདི་གཅིན་པ་མངར་འགྱུར་གྱི་ན་ཚ་འདི་ལ་རིགས་གཉིས་ཡོད་ལ། རིགས་དང་པོ་དེ་ད་ང་ཚོ་གི་རྒྱ་གི་ཟེར་ན་遗传ཟེར་གི་འདུག་བ། ཕ་མ་ནས་ཁོའི་རིགས་རྒྱུད་ཀྱི་ཡོད་མཁན་ཅིག་གི་ན་ཚ་ཅིག་རིགས་རྒྱུད་ཀྱི་ན་ཚ་དེ་ཡིན་ན་ཕྲུ་གུ་ཆུང་ཆུང་གོང་ནས་ཡོད་རེད། དེ་རྒྱུ་རྐྱེན་ཅི་རེད་ཟེར་ཏེ་ད་ནད་འདི་ཡོང་ཟེར་དེ་ལས་ང་ཚོ་གཟུགས་པོ་ནང་ན་ལས་གློ་བ་མཆིན་པ་ཚད་པ་ཟེར་ཡོད་བ། ཚད་པ་གི་འཁྲིས་དེ་ན་སྨན་ཅིག་ཡོད་ལ་རེད། ད་དེ་ང་ཚོ་བོད་སྨན་ནང་ལ་དེ་མིང་ཡོད་ལ་མ་རེད། ཨ་ནི་ཕྱི་རྒྱལ་གི་དེ་ལ་pancreas ཟེར། Pancreas རྒྱ་གི་དེ་ལ་མིང་གསར་པ་ཞིག་བཏགས་ལ་ཡི་ཤན་ཟེར་མིང་བཏགས་ཡོད་ལ། ད་ང་རང་ཚོ་ནང་མ་གཡོག་ཀ་དེ་དེ་གཡོག་ལ་ཡོད་ལ་རེད། ཆ་ཆ་མེ་མེ་ཟེར་ལ་རེད། འབྲོག་པ་གི་གཡོག་ཤ་ཚ་དུས་ཆ་ཆ་མེ་མེ་དེ་གོ་ཕིང་པའི་ཕྱིར་གིན་གོ་ལ་དུ་གནས་གི་ས་ལོ་ལ་མ་རེད། ཡིན་ན་དེང་སང་ལྟ་འོང་དུས་བོད་ང་ཚོ་མི་གི་གཟུགས་པོ་གི་སྟེང་ལས། ད་ལས་ཀ་མང་ཤོས་བེད་སྤྱོད་མང་ཤོས་དེ་ཀླད་པ་དང་དེའི་སྨན་དེ་ནི་རེད་འདུག་བ། དེ་ནི་དགའ་སྡུག་ནང་འདྲ་བའི་ཅི་ན་དངོས་གནས་དྲང་གནས་ཧྥ་དོང་ཅི་འདྲ་བོ་ཆགས་བསྡད་ཡོད་རེད། ད་糖尿病རིགས་དང་པོ་དེ་ཡིན་ན། ཕྲུ་གུ་ཆུང་ཆུང་མ་སོན་དུ་ནི་ཡོད་རེད། དེ་ཡོད་ཚར་དུས་དེ་འདི་ད་རྒྱ་གི་ཡི་ཤན་ཟེར་ང་ཚོ་ཚད་པ་གི་སྨན་དེ་ལ་ཤན་ཡོད་ཚར་རེད། དེ་གི་ཡིད་དུ་སུ་ཟེར་བཟོ་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན་ང་ཚོ་མི་གི་ལུས་པོ་ནང་ལ་ཡིད་དུ་སུ་ཟེར་ཡ་དེ། དེ་མཆིན་པ་གི་སྨན་གྱི་བཟོ་ལས་ག་ཚད་རྒས་ན་དེ་ཚད་བཟོ་ལས་ཁོ་རའི་ཁྲག་གི་ནང་གཏོང་བསྡད་ཟེར་དུས་དེ་ང་ཚོ་ཟ་མ་དེ་ཞུ་ཟ་མ་འཇུ་ཟ་མ་འཇུ་ཚར་ཟིག་གི་དྭངས་མ་དེ་ཚུར་ལེན་དེ་གཟུགས་པོ་གི་དཀྱིལ་ཕིང་རྒྱུ་ལས་ད་ལུས་པོ་ཡང་མོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིད་དུ་སུ་ཟེར་མི་དེ་ཁྲག་གི་ནང་མེད་ཚར་དུས། དེ་ནས་ཟ་མ་ཟ་ཡག་གི་ལྕེ་ཐམས་ཅད་དུ་ཁྲག་གི་ནང་བཙལ་ཚར་རེད། བུ་རམ་རེད། བུ་རམ་རེད་ཚར་དུས་གད་སྙིགས་རེད། དེ་གི་ཁྲག་རྩ་ལ་གནོད་བྱེད། མཆིན་པ་ལ་གནོད་བྱེད། མཁལ་མ་ལ་གནོད་བྱེད། དེ་ནས་ཁྲག་རྩ་ལ་ངེས་རེད། ཁྲག་ལ་རྩ་ང་ཚོ་ལྕགས་ལ་རྩ་རྒྱས་ད་ལས་དེ་རྒྱས་ཟིན་འདྲ་བ་ཟེར་རྒྱས། ཁྲག་རྩ་མི་ལོ་རེད། མཆིན་པ་མི་ལོ་རེད། མཁལ་མ་མི་ལོ་རེད། སྙིང་སྡུག་མི་ལོ་རེད། རྐང་པ་མི་ལོ་རེད། དེ་འདྲ་བྱས་དེ་ནས་ཐ་མ་ཐ་མ་ནད་སྡུག་པ་ནང་ལ་ཤོར་གི་ཡོད་རེད། ད་སྤུ་གུ་ཆུང་ཆུང་ཕ་མ་རིགས་རྒྱུད་ཀྱི་གཅིན་པ་མངར་གྱི་ནད་རིགས་དང་པོ་དེ་ཡིན་ན་མི་སུ་འོང་འདུག་ན། དཔེར་ན་ཕ་མ་གཉིས་ལ་ནད་འདྲ་བོ་དེ་ཡི་ཅོག་ཅིག་འདུག་དེ་ནས་མ་ལ་མེད་ཕ་ལ་ཡོད་ན་སྤུ་གུ་དེ་ལ་ཧ་ལམ་མ་ཟིན་ན་40%ལ་ཡོད་རེད། དེ་ནས་ཕ་མ་གཉིས་ཀ་ལ་ཐང་ཉོ་པིན་ཡོད་ན་སྤུ་གུ་སེ་ཡང་ཟིན་དེ་ལ་ཕལ་ཆེར་60%ཡོད་ལ་རེད། དེ་ནས་ཕ་མ་གཉིས་ཀ་ལ་ཐང་ཉོ་པིན་ཡོད་སྤུ་གུ་མཚན་མ་འདྲ་བོ་ཅིག་ཡོད་ན་ཆེ་ཡག་དེ་ལ་100%ཡོད་ལ་རེད། ཆུང་ཡག་དེ་ལ་ཕལ་ཆེར་70%ཙམ་ཅིག་ཡོད་རེད། ད་དེ་འདྲ་གི་ཕྱི་རྒྱལ་གྱི་ཟེར་སྟངས་འདྲ་བོ་ཟེར་དེ་འདྲ་ཞིག་ཡོད་རེད། དེ་ནས་ཐང་ཉོ་པིན་རིགས་གཉིས་པ་དེ་ག་རེ་ཟེར་དུས། ད་ང་ཚོ་འདྲ་ལོ་ཆེན་པོ་རུ་ཚར་དུས། དེ་ནས་ཅིག་ཟ་ཉིན་འཐུང་ཉིན་འགྲོ་ཉིན་འདུག་ཉིན་ཅིག་ལ་སྤྱོད་ལམ་གྱི་སྒོ་ནས་ཚད་པ་གི་སྨན་དེ་གི་ལས་ཀ་ཡག་པོ་མ་བྱས། དེ་གི་ཡིད་དུ་སུ་བཟོ་མི་ཐུབ་ལ། དེ་ནས་དེའི་ནད་དེ་ན་ཟེར། དེ་ན་ཅིག་དེ་ཕལ་ཆེར་ལོ་35ནས་40རྗེས་ཀྱི་ནད་དེ་ནང་ན་གི་ཡོད་རེད་ཟེར། དེ་བྱེད་དུས། དེང་སང་གི་དཔེ་འདྲ་བྱས་ན། གཅིན་པ་མངར་གྱི་ཅན་གྱི་ན་ཚ་དེ་90%ཡན་ཆད་དེ་རིགས་གཉིས་པ་རེད། རིགས་དང་པོ་དེ་དེ་ཉུང་ལ་རེད། རིགས་གཉིས་པ་དེ་མང་ལ་རེད། ཡིན་ན་རིགས་གཉིས་པ་དེ་ལ་ན་ཟས་བཟོ་ཡག་གི་གཙོ་བོ་འདྲ་པོ་ག་རེ་ཟེར་ཡོང་དུས། དེ་ནས་ཅིག་སྤྱོད་ལམ་སྡུག་པོ་བྱས། དུ་བ་འཐེན། ཨ་རག་འཐུང་། སྣུམ་མང་པོ་ཟ། ཚིལ་མང་པོ་ཟ། མར་མང་པོ་ཟ། ཤ་མང་པོ་ཟ་བསྡད་ཀྱི་དེ་གིས་ཨ་ནི་གློ་བུར་འགུལ་སྐྱོད་མེད་ཀྱི་ཁ་རུ་བསྡད་བསྡད་ཀྱི་དེ་གིས་རང་གི་འདུག་ཨ། དེ་བྱས་ཡོང་དུས་ད་ཁྲག་གི་ནང་ལ་བུ་རམ་མང་པོ་རེད་ཟེར་ནས་དཔེ་གཡོག་ཆེན་པོ་རེད། འགན་མཉམ་མེད་ལས་བྱས་ཐ་མ་ཅིག་རང་གི་ཆོས་ཀྱི་ཐུན་གྱི་ནང་ལ་ཚུར་ལེན་མི་མིན་པ་དེ་འདྲ་གི་འགུལ་སྐྱོད་བྱེད་ཀྱི་མེད་ལ་རེད། དེ་ནས་དཔེ་དཔལ་ལྡན་འདྲ་དེ་ལ་འདུག་འདུག་ཙང་ལ་ཅིག་ཉོ་ཉོ་ལས། དེ་གི་ཁ་འདྲ་པོ་མ་རྒྱག་ཁྲག་གི་ནང་སྔ་མོ་དེ་མང་པོ་འདུག་ཟེར་ན། དེ་ནས་ཐ་མ་མགོ་ཡི་འདྲ་བ་མཐོང་ཅི་མི་ཤེས་ལ་ཕི། ད་ང་འདུག་ཅེ་ས་ད་གི་རི་དང་ཅི། ཉི་མ་ཐང་ཐང་འདྲ་བ་རེད་ལ། དེ་འདྲ་རེད་འགྲོ་གི་འདུག་དེ་ནས་དེ་རེད་འགྲོ་ལོས་ཟེར་ང་ཚོ། ད་རྒྱལ་ཡུལ་སྐྱེས་ས་འདྲ་བ་འཛང་ལ། ཅི་མི་ཤེས་ལ་རེད། དེང་སང་ལག་ཉལ་ཁྲི་སྟེགས་དྲན་འདྲ་བ་ཟེར་གི་འདུག་འོ་དེ་འདྲ་བ་རེད་འགྲོ་གི་རེད། ཁྱེད་ཚོ་འདི་ན་ས་འདི་གི་ཀླད་པ་ལ་ནད་མང་པོ་ཞིག་བསྡད་ཀྱི་ཡོད་ས་རེད། ང་ཚོ་ལུས་པོ་འདི་མ་ཡིལ་གྱི་ཕྲ་ཕུང་མང་པོ་ཅིག་གྲུབ་བསྡད་ཡོད་རེད། ཕྲ་ཕུང་གི་ནང་ལ་ཅི་དགོས་རེད་ཟེར་དུས་ཨིན་སུ་ལིན་ཟེར་མི་དེ་གི་རྫས་དགོས་ལ་རེད། ཨིན་སུ་ལིན་རྒྱ་སྐད་ལ་ཡིད་དོ་ཟུག་ཟེར་ཡ་ད་རེད། ད་དེ་ཡིད་དོ་ཟུག་དེ་བཟོ་མཁན་སུ་རེད་ཟེར་དུས་བཟོ་མཁན་དེ་ད་ལྟ་ཚད་པ་གི་སྨན་དེ་གི་བཟོ་གི་ཡོད་རེད། ཚད་པ་སྨན་དེ་གི་མ་རྩ་གཟུགས་པོ་ནང་ལ་དགོས་ས་གི་རྒྱུ་དཔེ་མང་པོ་བཟོ་གི་འདུག་བ། དེའི་ནང་ལ་འཕྲུལ་ཆས་སྣེ་གཅིག་དེ་ཅི་རེད་ཟེར་དུས་ཁྲག་གི་ནང་ལ་ཡིད་དོ་ཟུག་ཟེར་མི་དེ་བཟོ་ལ་གཏོང་རེད། ཡིད་དོ་ཟུག་ཟེར་མི་དེ་གི་ཅི་ལ་ཕན་ལེ་རེད་ཟེར་དང་ལ། དེ་ནས་དང་པོ་ང་ཚོ་ཟ་མ་ཅིག་ཟ་ཚར་དུས་ཟ་མ་དེ་ཕོ་བ་ནང་ཤོར་ཚར་ལེ་དུ་དོན་སྙིང་གཉིས་ཤེས། དྭངས་མ་དེ་ཚང་མ་ཡོང་མ་དེ་ཁྲག་གི་ནང་བཙལ་ཟིན་གི་ལ། དྭངས་མ་དེ་ཁྲག་གི་ནང་ཚར་དུས་ད་དེ་དྭངས་མ་དེ་ཁྲག་གི་ནང་བཏང་ལ་ལ་ཕྲ་ཕུང་ཟེར་རྒྱ་གི་སང་ཞི་པོ་ཟེར་ཡ་དེ་མང་པོ་ཅིག་འདུག་དེ་ཞི་པོ་དེ་གི་ཟས་ཀྱི་བཅུད་ཐམས་ཅད་དེ་ཡང་འཇིབ་འགྲོ་དེ་དང་ལ། དེ་ནས་དེ་ཐམས་ཅད་དེ་གཟུགས་པོ་གི་སྟོབས་རེད་ལ། དེ་ང་ཚོ་གཟུགས་པོ་སྟོབས་རྒྱས་གཟི་མདངས་རྒྱས་ཡག་པོ་རེད་འགྲོ་ཟེར་དེ་དེ་རེད་འདུག་བ། ད་ཁྲག་གི་ནང་གི་ཞི་པོ་དེ་ཚོ་གི་དེ་ནས་དེ་ཚོ་ཡང་འཐེན་མ་ཐུབ་ན། ཟས་དང་བཅུད་དེ་ཚོ་ཡང་འཐེན་མ་ཐུབ་ན། དེ་ནས་དེ་བཅུད་དེ་ཚོ་ཚང་མ་དེ་བུ་རམ་རེད། ཁྲག་གི་ནང་བུ་རམ་རེད་ཚར་དུས་ད་དེ་རེད་ཚར་རེད། གད་སྙིགས་རེད་ཚར་ལ་རེད། བུ་རམ་རེད་ཚར་དུས་དང་ལ་དེ་ནས་གཟུགས་པོ་ལ་བཅུད་ཡོད་ལ་མ། གཟུགས་པོ་བཅུད་མེད་ཚར་དུས་གཟུགས་པོ་དེ་གཟི་མདངས་མེད་ལེ་རེད། བཅུད་མེད་ལེ་རེད། ནུས་པ་མེད་ལེ་རེད། གཟུགས་པོ་ཉག་གི་རེད། ཁྲག་རྩ་གི་ནང་ལ་ད་བུ་རམ་ཏག་ཏག་ཁུ་ལ་ཅིག་རྒྱུ་བ་དེ་ཁྲག་རྩ་འགོ་འགོ་ཐང་ཐང་དེ་ནི་འཕྲོ་བརླག་རེད་ལ། ཁྲག་རྩ་སྲབ་མོ་རེད། ཁྲག་རྩ་གི་ནང་ལ་ཡ་རི་མདོག་མ་སྐྱེས་པ་དེ་མཁའ་འགྲོ་ད་ལ་དེ་འདྲ་རེད་ལ། ཁྲག་མཁར། གད་སྙིགས་ནང་མཁར། དེ་ག་ནང་བཞིན་གྱི་དེ་ནི་ལྕགས་ལ་རྩ་རྒྱས་སེམས་འཇུ་ཡས་ལ། དེ་ནང་བཞིན་གྱི་ཁྲག་རྩ་ཐམས་ཅད་རྩ་ལ་ཁུང་བུ་ཆུ་ཆུ་ཆག་ཆུ་ཆུ་འདྲ་བོ་ཆགས། དེ་རེད་དུས་འདི་ནི་སྙིང་རྩ་འགོག་ཡ་འདྲ་བོ་འདུག་མགོ་གི་རྩ་འགས་ཡ་འདྲ་བོ་འདུག་སྙིང་རྡོ་ལོང་ཡ་འདྲ་བོ་འདུག་དེ་ནི་མཁལ་མ་མོ་ལོ་རེད་ཡ། མཆིན་པ་མོ་ལོ་རེད་ཡ། ཚང་མ་དེ་ད་ཁོ་རང་གི་ཅི་འདྲ་བོ་དེ་ཡང་འཐུང་ཐུབ་ཡ་གི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་ཟེར་དང་ལ། དེ་ནི་ཁྲག་གི་ནང་ལ་ཡིད་དོ་ཟུག་ཟེར་མི་དེ་དགོས་ལ། ཁྲག་གི་ནང་ལ་ཡིད་དོ་ཟུག་ཟེར་མི་དེ་ཡོད་དུས་ཁྲག་གི་ནང་གི་གཟུགས་པོ་ཡག་ཏོ་ཤེས་ཟ་གི་ཞི་པོ་དེ་ཚོ་གསོན་པོ་རེད་འདུག་ཨ་ནི་དེ་ཞི་པོ་དེ་ཚོ་གི་ཟ་མ་ཟ་གོ་དེ་ཟས་དང་རྐང་གི་ཅི་ཐམས་ཅད་དུ་ཕིང་འཐེན་དེ་གཟུགས་པོ་ཏོ་ཆགས་འགྲོ་ལ་རེད། ད་ཡིད་དོ་ཟུག་མེད་དུས་ཁྲག་གི་ནང་གི་ཞི་པོ་དེ་ཚོ་ཤི་ཚར་ལས་ཀ་ལས་ལ་མ་རེད། ཨ་ནི་ཟས་ཀྱི་བཅུད་དེ་ཡང་འཇལ་ལ་མ་རེད། བྱས་ཙང་ཨ་ནི་ཡིད་དུ་སུ་ཟེར་ཡ་དེ་ཁྲག་གི་ནང་མེད་ཚར་དུས་ཁྲག་གི་ནང་ལ་ང་ཚོ་གད་སྙིགས་མང་པོ་ཆགས་ཡོང་ལ། ཡིད་དུ་སུ་དེ་ག་ནས་ཡོང་གི་རེད་ཟེར་དུས་ཡིད་དུ་སུ་ཟེར་ཡ་དེ་ལ་ད་དུས་རྒྱུན་ལྡན་གྱི་མྱི་འདྲ་པོ་ཅིག་ན་ག་ས་གེ་གེ་དེ་ཁོ་རུ་ག་ས་གི་ན་ཚད་པ་གི་མེད་དེ། ད་རྒྱ་ཡིན་ཤན་ཟེར་མི་དེ་གི་བཟོ་ལས་ཨ་ནི་ག་ས་གེ་གེ་དེ་ཁྲག་གི་ནང་ཚུར་གཏོང་བ་ན། ད་ད་ལྟ་ང་ཚོ་ཡིད་ཤན་གི་ང་ཚོ་གི་ཡིད་ཤན་ལ་ཡིད་དུ་སུ་བཟོ་ཟེར་གི་ནུས་པ་འདྲ་པོ་དེ་གི་དེ་ཉམས་ཚར་གི་བཟོ་ཐུབ་ལ་མ་རེད། དེ་ཉམས་ཚར་དེ་ད་འཕྲུལ་ཆས་འདྲ་པོ་ཞིག་ན་ཤན་ཁུལ་ཟིན་འདྲ་རེད། ཁོ་འགུལ་སྐྱོད་རྒྱག་ལ་མ་རེད། འགུལ་སྐྱོད་རྒྱག་མ་དེ་མ་དེ་མ་ཡིན་མི་གི་ད་ཡིད་ཤན་ལ་ལས་ཀ་མང་པོ་ཡོད་ལ་རེད། དེ་དེ་ནང་ལས་ཁོའི་ལས་ཀ་དེ་ཉམས་ཚར་རེད། ད་དེ་ཉམས་ཚར་དུས་དེ་ནི་ད་ང་ཚོ་ཕྱི་ནས་ཡིད་དུ་སུ་རྒྱག་བསྡད་ན་མ་གཏོགས་ལ་ནང་གི་ཚད་པ་གི་ན་ད་ཚད་མེད་གི་བཟོ་ལ་གཏོང་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་ན་ད་ང་ཚོ་ལ་སྤྱིར་བཏང་གི་གཙོ་བོ་ཕྱི་རྒྱལ་གྱི་རིགས་གཉིས་བཟོ་གི་འདུག་གཅིག་དེ་སྨན་ཟ་ལ། དེ་ནས་ཡིད་ཤན་དེ་ལ་ཕར་ད་རྒྱ་གི་ཚིག་གི་དེ་ཟེར་བ་ཁོ་པའི་པང་ལ་ཤུགས་རྒྱག་ཁོ་པ་ཙི་ལ། ཨ་ནི་ཡིད་དུ་སུ་ཏེ་ཙི་ཏེ་ཙི་བཟོ་བ་ཏོ་ད་ལ་ཅི་བསྡད་གི་ཡོད་རེད། དེ་ནས་གཉིས་པ་དེ་ག་རེ་བཟོ་གི་ཡོད་རེད་ཟེར་དུས་ཁོ་ཁ་རོག་ཤོད་ཡིད་དུ་སུ་སྨན་ཁབ་རྒྱག་དགོས་དུས་སྨན་ཁབ་དེ་གི་ཏག་ཏག་ཁོ་རང་ག་ས་གི་གི་དེ་གི་ཨ་ནི་དེ་གི་ཚ་ཞིག་ལ་ལེན་འགྲོ་གི་ཡོད་རེད། དེ་ཡག་ཤོས་རེད་ཟེར་གི་འདུག་ཕྱི་རྒྱལ་གི་ཟེར། ཡིད་དུ་སུ་དེ་རྒྱག་དགོས་ན་ཁོ་རང་ཁྲག་གི་ནང་ལས་ཀ་ཞིག་ཡིད་ཤན་ཁོ་རང་མེད་སོ་བསྡད་དེ་ན་ཅི་ཞིག་ན་ཉི་མ་གཅིག་ལ་ཡག་སེ་ཡོང་ན་ཧ་གོ་ལ་མ་རེད་ཟེར་གི་འདུག་ད་ལྟ་སེ་ལ་གི་ཏན་ཏན་དུ་སེ་དུ་མི་སེ་དུ་ཧ་གོ་ལ་མ་རེད་དེ། ངོ་གཙོ་བོ་དེར། ད་མཆེར་པའི་ཤེས་མེད་དེ་ལ་ཡིད་ཤན་ལ་ཡིད་དུ་སུ་བཟོ་མི་དེ་ལ་ཤན་ལ་ཟེར་རྒྱུ་མཚན་ཅི་རེད་ཟེར་དུས། དུ་བ་འཐེན་ཆེ། ཨ་རག་འཐུང་མང་། སྣུམ་ཟ་ཆེ། ཨོ་ད་བཙན་འདྲ་པོ་གལ་སྲིད་ནི་འགུལ་སྐྱོད་མི་བྱེད་ཁ་རོག་གཡོ་བཞིན་དུ་ཟ་སྙིང་ར་བཟོ་བསྡད་དེ་དེ་ཚོ་གི་ཡོང་གི་ཡོད་རེད། ཨོ་གཙོ་བོ་འདྲ་པོ་དེ་དེ་རེད། ལྕགས་དེ་ལ་དེ་ནི་གཅིན་པ་མངར་འཇུ་གི་ནད་རེད་ཟེར་ནད་དེ་ནད་འགོག་དང་ད་ཚོད་འཛིན་རེད། ད་ལྟ་ན་ཚ་ན་ཚོད་འཛིན་བཟོ་དགོས་རེད། ཁྲག་གི་ནང་ལ་ཁྲག་གི་མངར་ཆ་དེ་ལས་ཏོག་ཏོག་མ་ལ་ཡིན་ན་ལྔ་དྲུག་དེ་ཡོད་མི་རེད། ཟ་མ་ཟ་ཟེར་ན་བརྒྱད་དགུ་དེ་ཡོད་མི་རེད། ད་བརྒྱད་ཡན་ཆད་དུ་ཚར་དུས་ཐང་ཉུང་པའི་གི་ན་ཚ་རེད་ཟེར། དཔེར་ན་ཨོ་ཉི་མ་མང་པོ་ཅིག་ལ་བྱེད་སྟངས་དེ་ཨ་ནི་12 13 14 15་རེ་བསྡད་ན་ད་ཐང་ཉུང་པའི་ན་ཚ་རེད། དེ་ནས་བདུན་བརྒྱད་མང་པོ་རེད་ན་མཐོ་བོ་ཞིག་ལ་རེད་ན་ད་རུང་ན་ཐུབ་ཡོད་ལ་མ་རེད། དུས་རྒྱུན་གྱི་མྱི་འདྲ་པོ་ཅིག་ཡིན་ན་ཨ་ནི་ག་འདྲ་མི་གི་ག་འདྲ་ཟ་མ་མང་པོ་ཟས་ན་བྱེད་སྟངས་བདུན་བརྒྱད་ཡོད་འགྲོ་རྒྱུ་ཡོད་ལ་མ་རེད། དེ་ནས་ཐང་ཉུང་པའི་གི་མི་ཡས་མི་ཡིན་ན་ཞོགས་ཀས་ལྟོ་སྟོང་མ་དེ་བཞི་ལྔ་དམའ་བོ་རེད། ད་ཡིན་ནའང་ཟ་མ་བརྒྱ་རྩ་ཡི་ཟ་ཚར་12 13 10་གི་མང་ཆེ་བརྒྱད་ལྔ་16 20་གི་ཡན་ཆད་ལ་སྤེལ་འགྲོ་རེད། དེ་ཐང་ཉུང་པའི་ཡས་མི་གཉིས་ཀྱི་ཁྱད་པར་གཙོ་བོ་དེ་རེད། ད་ཟ་མི་ཉན་རྒྱུ་ལ་ཤ་ཚིམ་པོ་འདྲ་ལས་ཨ་རག་འདྲ་ལས་དེ་ནས་གྲོ་གི་རིགས་འདྲ་ལས་དེ་ཚོ་མང་པོ་ཟ་ཉན་གི་མི་འདུག་ཨ། དེ་ནས་ཟ་ཆོག་ཡ་འདྲ་པོ་དེ་ཟ་སྣུམ་མེད་ཟེར། སྔོ་ཚལ་འདྲ་ལས། དེ་ནས་བྱ་སྒོང་འདྲ་ལས། འོ་མ་སྣུམ་མེད་མི་འདྲ་ལས། ཨོ་ད་ལྟ་དེ་ཚོ་གི་རིགས་དེ་ཉུང་ཉུང་ཞིག་ཟ། ཉི་མ་དེ་ཟ་མ་ཐེངས་མ་ལྔ་རེ་དྲུག་རེ་ཚོ་ཟ། ཟ་ཐེངས་རེ་ལ་ཉུང་ཉུང་ཞིག་ཟ། དེ་ལས་དེའི་ནང་ལ་ང་ཚོ་བོད་ཚོ་གི་ཟ་མ་ནང་ལ་རྩམ་པ་འདྲ་པོ་བྲ་བོ་འདྲ་པོ་སྲན་མ་འདྲ་པོ། དེ་ནས་རྒྱ་ཟེར་ན་ཤ་དཀར་པོ་ཕྱི་རྒྱལ་ཤ་དཀར་པོ་ཟེར་གི་འདུག་ཤ་དཀར་པོ་ཟེར་གི་དེ་ཉ་ཤ་དང་བྱ་ཤ་ཟ་ཆོག་ལ། གཡག་ཤ་དང་ལུག་ཤ་དེ་ཚོ་དགྲ་ཆེ་གི་ཡོད་ས་རེད། དེ་ནི་སྣུམ་དང་མངར་ཆ་དང་ཆང་རག་ལ་ཧ་ཅང་གི་འཛེམ་གི་ཡོད་རེད། དེ་ནས་ད་རུང་ལས་ཀ་ཟེར་གྱི་རེད། གཟུགས་པོ་འགུལ་སྐྱོད་བྱེད། འགུལ་སྐྱོད་ག་ཚོད་བྱས་ན་ཨ་ནི་ཁྲག་གི་ནང་ལ་མངར་ཆ་དེ་མི་མེད་པ་ཆགས། གཟུགས་པོ་ཡག་པོ་ཆགས་ཡོང་གི་ཡོད་རེད། དེ་འགྲོ་རྒྱུ་གཅིག་ང་ཚོ་རྒྱུག་རྒྱུ་འདྲ་ལས་སྤོ་ལོ་རྒྱག་རྒྱུ་འདྲ་ལས། དེ་ནས་སྐོར་ར་སྐོར་རྒྱུ་འདྲ་ལས་ཕྱག་འཚལ་རྒྱུ་འདྲ། ཆ་རྐྱེན་ཡིན་མི་ཚ་བ་བྱས་ན་བོད་ཀྱི་གསང་སྔགས་ཀྱི་ནང་ནས་རྩ་བའི་འཕྲུལ་འཁོར་རྒྱག་འདྲ་བོ་དེ་ཚོ་ཕན་པ་ཡོད་ས་རེད། འོ་ད་སྨན་ཡིག་རྫས་ཀྱི་ད་དེ་སྨན་སྐོར་ལ་དེང་སང་ཡིད་དུ་སུ་ཟེར་ཡ་ཕྱི་རྒྱལ་གྱི་སྨན་ཁབ་རྒྱག་བསྡད་ཡ་དེ་མ་གཏོགས་ཡིན་དོ་ཕན་ཐོགས་ཅི་ཡོད་ས་མ་རེད། ཨ་ནི་ཡིད་དུ་སུ་དེ་རྒྱག་ཟ་མ་ཟ་དུས་གཅིག་རྒྱག་མི་དེ་རིགས་ཁ་ཤས་ཡོད་རེད། དེ་ནི་དུས་རྒྱུན་དུ་ལས་ཁྲག་གི་མངར་ཆ་ལྟ་སྲིད་ལྟ་སྲིད། ཁོ་རུ་ལྔ་དྲུག་བདུན་བརྒྱད་ཡོད་མ་ངོ་ན་ཐང་ཉོ་པ་ཡིན་ན་ཅི་ཤེས་ལ་མ་རེད། གལ་སྲིད་དེ་མ་བྱས་པ་ཡིན་ན། དེ་ནས་ཡུན་རིང་པོ་ཅིག་ལས་ཨ་ནི་བརྒྱད་ལྔ་16 17 18་ཞིག་ཡོད་འདུག་དེ་ནས་གློ་བ་མཆིན་པ་རྒྱུ་མ་གཉིད་དུ་ཀླད་པ་ཚང་མ་འཕྲོ་བརླག་ཞིག་མི་ལུས་རེད། ད་ཐང་ཉོ་པའི་ན་ཚ་འདི་དང་ལས་ནད་རྟགས་འདྲ་པོ་དེ་དང་པོ་མགོ་ནས་དེ་པ་པ་ཟ་འཕྲུག་ལངས་ཡ་འདྲ་པོ་སྐྱིད་མང་པོ་ཤོར་ཡ་ད་ཡ་འདྲ་པོ་གཉིད་ཤོར་ད་ཡ་འདྲ་པོ་མགོ་ཡི་འཁོར་དུ་སེམས་ཀྱི་ཅི་མི་བདེན་ལ་ཁྲག་གི་ནང་མངར་ཆ་མང་པོ་ཆགས་ཟིན་ན་ཁ་མི་འགྲོ་ལེ་རེད། བསམ་བློ་གཏོང་དུས་དང་དྲན་གྱི་མེད་ལ་དེ་འདྲ་རེ་ཡོང་འདུག་བ། ད་དེ་དུས་ཐང་ཉོ་པའི་ཡོད་པའི་རྟགས་རེད་འོང་ནི་རེད། བྱས་ཙང་དེ་ནས་ད་དུས་རྒྱུན་ང་ཚོ་འདི་ནང་ཐང་ཉོ་བེད་ཡིན་མཁན་ཡིན་ན། ལས་ཀ་གལ་ཆེ་ཡ་གཅིག་དེ་འགུལ་སྐྱོད་མང་པོ་རྒྱབ། ཟ་མ། འབྲུ་རིགས་མང་པོ་མ་ཟ། མང་པོ་མ་ཟ། དེ་ནས་ཨ་རག་མ་འཐུང་། དེ་བྱས། དེ་ནས་ལུས་པོ་འགུལ་སྐྱོད་མང་པོ་རྒྱག་གི་སྐོར་ར་རྒྱག་རྒྱུ་འདྲ་པོ། ཨ་ནི་དེ་རྒྱུག་རྒྱུ་འདྲ་པོ། ལོག་རྒྱག་རྒྱུ་འདྲ་པོ་དེ་འདྲ་བྱས། དེ་བྱས་ན་ཡིན་གཅིག་མིན་གཉིས་ཉིན་ཚེ་ལ་ཁྲག་གི་མངར་ཆ་ག་ཚོད་གི་ད་ཅན་ཁྲག་ཚོ་ཞིག་ཏུ་གལ་ཆེན་པོ་རེད། དེ་ལྟ་འོང་དུས་ག་ཚོད་ཡོད་ལ་ཧ་གོ་ཚུལ་ནི་དེ་སྨན་རྒྱག་ལ་མི་རྒྱག་ཆོག་གི་རེད་པ། སྨན་ཟ་ཆོག་ལ་རེད། སྨན་རྒྱག་ཆོག་ལ་རེད། རྒྱུག་ཆོག་ལ་རེད། ཨ་ནི་ལུས་པོ་འགུལ་སྐྱོད་བྱེད་ཆོག་ལ་རེད། དེ་མ་བྱས་ལ་ཉི་མ་མང་པོ་ལ་ཁྲག་གི་ནང་བུ་རམ་དེ་མང་པོ་ཡོད་ལ་བཤད་ན་དེ་གཟུགས་པོ་འཕྲོ་བརླག་ཆགས་འགྲོ། ཉི་མ་གཅིག་གཉིས་རྡོ་ལུང་རྐང་པ་ཆད་འགྱོད་པ་རེད་འདུག་འདུག་བ། དེ་དཔེ་གལ་ཆེན་པོ་རེད། དེ་ལས་ཀྱང་ཉེན་ཁ་ཚ་ཤོས་དེ་བྱས་སོང་ཁྲག་གི་ནང་མངར་ཆ་མེད་ནུས་སོང་ན། སྨན་ཟ་མང་བྱས་རྒྱུག་བྱས་སོང་ན་ལམ་སང་ཤི་འགྲོ་ལ་རེད། འོང་འདི་གི་300་400་ཆགས་སོང་ན་ལ། ད་ཨ་མི་རི་ཀ་གི་འཕྲུལ་ཆས་དེ་ནི་300་400་རེད། ང་ཚོ་ཀྲུང་གོ་འཕྲུལ་ཆས་ན་25་རྩ་རི་རྩ་ལྡན་རེད་ཆགས་སོང་ན་ལ། ལམ་སང་ཤི་ལ་མ་རེད། ཡུན་རིང་པོ་ཆགས་འདི་རྐང་པ་ཆད། མཁལ་མ་ཤ་སྙིང་རྡོ་ལངས་དེ་འདྲ་རེད་ལ་རེད་མ་གཏོགས་ལ། ཡིན་ན་ཡང་ཁྲག་གི་མངར་ཆ་དེ་ཉུང་ལ་གསུམ་གི་འོག་ལ་སླེབས་ཚར་དུས་དེ་ལས་པའི་འདར་སིག་རྒྱག་ཨོ་ད་ལུས་པོ་འདར། རྔུལ་ནག་ཤོར། སྙིང་མགྱོགས་པ་འཕར། མགོ་ཡུ་འཁོར། སེམས་མི་བདེ་འདྲ་མི་འདྲ་རེད་འོང་། དེ་འདྲ་རེད་ཙང་དེ་དང་ལས་ཨ་ནི་ཁྲག་གི་མངར་ཆ་དེ་གསུམ་གི་འོག་ལ་སླེབས་ཚར་དུས་མགོ་ཡུ་འཁོར་ལ་འདྲིས་འགྲོ་ཉེན་ཁ་ཡོད་ལ། མགོ་ཡུ་འཁོར་ལ་འདྲིས་སོང་ན་དེ་ནི་ཡག་ཟེར་རྒྱུ་ལ་མ་ཤི་ཅིག་མ་ཤི་ལ་རེད། འོ་དེ་བྱས་ཙང་དུས་རྒྱུན་ཐང་ཉོ་བའི་ཡུལ་མི་དེ་ནང་གི་སྤོ་སྤོ་ནང་ལ་ཕིང་ཀན་འདྲ་ལས། བུ་རམ་འདྲ་ལས་ཆོ་གེ་ལས་འདྲ་སུ་གུ་ཐང་འདྲ་ཁུར་ལ་འགྲོ་དགོས་ལ་རེད་མ་གཏོགས། གལ་སྲིད་དེ་འདྲ་ཅིག་རེད་ཙང་ལ་དེ་སྲིད་དེ་བ་ལ་སྔར་བུན་ཟ་རྒྱུ་མེད་ན་འདྲིས་འགྲོ་ལ་འདྲིས་ཚར་དེ་ཤི་ལ་རེད། འོ་ཐང་ཉོ་བའི་ཡུལ་མི་ནང་དེ་བཟོ་བཟོ་ཅིག་གྱིས། དེ་ནས་ད་ལྟ་མིག་སྔ་གི་ཆ་ལ། ཨ་ནི་ད་མིག་སྔ་གི་ཆ་ལ་ང་ཚོ་བོད་སྨན་དང་ཀྲུང་ཡིག་ཕན་ཕན་ལ་ཟེར་མང་པོ་འདུག་དེ་ཚོ་ཚང་མ་ནི་མགོ་སྐོར་ཟེར་རེད། བོད་སྨན་དང་ཀྲུང་ཡིག་གཉིས་ཀ་གི་ད་ལྟ་གི་བར་དུ་ལ་ད་ཐང་ཉོ་བིན་ལ་མི་ཕན་ལ་100%་རེད། མ་འོངས་པ་ལ་ཕན་ཟེར་འདྲ་ཐོན་གི་ཡོད་ན་མི་ཤེས། ད་ལྟ་ཐང་ཉོ་བིན་གི་སྨན་ཡིན་ཟེར་བོད་སྨན་མང་པོ་ཟེར་གོ་དེ་ཚོ་ནི་མགོ་སྐོར་ཟེར་རེད། དེ་ཟེར་གོ་ན་རང་གི་ད་ལུས་པོ་ཙི་མི་ཙི་ཟེར་ན་ཆགས་འགྲོ་གི་ཡོད་རེད། ག་ལེ་ག་ལེ་ནི་རྩ་ནང་འཕྲོ་བརླག་དེ་སྔ་ནས་རུ་འཕྲོ་བརླག་རེད། དེ་རེད་ལ་ར་ཟ་ཟ་ཅིག་ཀ་ཀི་ཡིན་གཅིག་མིན་གཉིས་བོད་སྨན་ར་ཟ་དགོས་རེད་དྲན་ན་སྨན་ཁ་བརྒྱབ་པའི་ཤོག་ཕྱི་རྒྱལ་གྱི་སྨན་ཟ་བའི་ཤོག་དེ་ནང་ལ་ད་ང་ཚོ་སེམས་ཀྱི་གཏོང་ལེན་འདྲ་བོ་འདུག་དེ་ནི་དེ་གཟུགས་པོའི་གི་དེ་ཅིག་ཡོད་རེད་བ། གཟུགས་པོ་ལ་ཅིག་མི་རེ་ཞིག་ཐང་འདྲ་བོ་བཟོ་ཐང་འདྲ་བོ་དེ་འདྲ་ཟས་བསྡད་ན་ནི་དེ་ཕན་སྲིད། ཕན་ཟེར་ཞིག་ཟེར་ན་ཅི་ཞིག་མ་གཏོགས། ཕྱི་རྒྱལ་གྱི་སྨན་མ་ཟ། ཕྱི་རྒྱལ་གྱི་སྨན་ཁ་མ་རྒྱག་ལ་བོད་སྨན་རྐྱང་པ་དང་ཀྲུང་ཡིག་རྐྱང་པ་གིས་ཐང་ཉོ་བིན་ལ་མི་ཕན་ལ་100%་རེད། ད་བཀྲ་ཤིས་བདེ་ལེགས། ད་ངས་དེ་འདྲ་བཤད་ཚར་ལེ་ཡིན། དེ་ད་ཐང་ཉོ་བིན་ན་མཁན་འདི་མང་པོ་ཡོད་ན་ནད་པ་ག་ནས་སླེབས་ཀྱི་ཡིན། གཅིག་གཉིས་ཀྱི་ངས་འདི་སྐོར་གླེང་དེ་ཁམས་པ་བའི་སོ་ན་ན་ནིང་ནས་ཅིག་བཤད་ཚར་ལེ་ཡིན། རྒྱས་པ་འདྲ་ལ་བཤད་དགོས་དུ་དྲན་ན་ད་དེ་ནང་ལ་མང་པོ་ཅིག་ཆུ་ཚོད་སྐར་མ་ག་ཚད་ཡིན་ན་ཉེ་30་ག་ཚད་བཤད་ན་ཅིག་བཤད་པ་ཡོད་ར། ཨོ་དེ་ཚོ་ནང་ལ་རྒྱས་པ་ཡོད། དེ་ལ་ཅིག་གཟིགས་རོགས་གྱིས། ཐང་ཉོ་བིན་ལ་ཕན་གིན་དེ་ཅིག་ཕན་ན་ནི་དེ་འདྲ་རེད།